ཐོག་མར་ལ་སྤྱིའི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་ཆོས་ཚོགས་ཐེངས་15པའི་ཚོགས་འདུ་འདིར་ཆེད་ཕེབས་གནང་བའི་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཁག་གི་བསྟན་བདག་དབུ་ཁྲིད་བླ་ཆེན་རྣམས་དང་། བླ་ཆེན་གྱི་སྐུ་ཚབ་སོགས་སྤྲུལ་སྐུ་མཁན་སློབ་དགེ་བའི་བཤེས་གཉེན་སོགས་དགེ་སྔགས་བཙུན་གསུམ་གྱི་སྐྱབས་གནས་དགེ་འདུན་གྱི་སྡེ་དང་། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་། དེ་མཚུངས་ཆོས་ཚོགས་འདི་བཞིན་གོ་སྒྲིག་གནང་མཁན་ཆོས་རིག་ལས་ཁུངས་ཀྱི་ལས་བྱེད་ལྷན་རྒྱས་བཅས་ལ། མདོར་ན་འདིར་ཕེབས་པའི་ཚོགས་བཅར་བ་ཡོངས་ལ་ངོས་ནས་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ལ་འདིར་ཞལ་མཇལ་བ་དང་གསུང་ཐོས་པ། བཀའ་མོལ་ཞུ་རྒྱུ་གོ་སྐབས་བྱུང་བ་ལ་ཧ་ཅང་གི་དགའ་པོ་བྱུང་། ང་རང་ཚོ་འདི་ལ་འདུ་འཛོམས་བྱུང་བ་ནང་བཞིན་དེ་སྔ་བོད་ལ་ལོ་རྒྱུས་ནང་བྱུང་མྱོང་མེད་པ། ད་ལན་བོད་གངས་ཅན་ལྗོངས་ཀྱི་གྲུབ་མཐའ་ཆོས་བརྒྱུད་ཚང་མ་གདན་གཅིག་ཏུ་འཛོམས་ནས་བགྲོ་གླེང་དང་ཕན་ཚུན་རྒྱུས་ལོན། དམ་ཚིག་འོ་ཆུ་གཅིག་སྒྲིལ་གྱི་མཐུན་ལམ་སོགས་ལྟར་སྣང་ཕྱོགས་མེད་དུ་འཕེལ་ཡོད་པ་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་རླབས་ཆེན་གྱི་དགོངས་གཞི་ཞིག་དང་ཡང་དག་པའི་དབུ་ཁྲིད་འོག་ཆོས་བརྒྱུད་རིས་མེད་ཀྱི་དབུ་ཁྲིད་བླ་ཆེན་གོང་མ་རྣམས་དང་། རིས་མེད་སྐྱེས་ཆེན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དཔེ་མཚོན་ཙམ་ཞུས་ན། ཆོས་ཚོགས་འདི་བཞིན་དེ་སྔ་ཐེངས་14པ་གྲུབ་འབྲས་དང་ལྡན་པའི་ངང་ནས་བསྐོང་ཚོགས་གནང་ཟིན་པ་དང་། དེ་མ་ཚད་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་དང་སློབ་གཉེར་བ་ཕན་ཚུན་བསམ་བློ་བརྗེ་རེས་ཀྱི་ལྟ་གྲུབ་སོགས་ཀྱི་བགྲོ་གླེང་བསྐོང་ཚོགས་གནང་དང་གནང་བཞིན་པ་རེད། དེ་མཚུངས་སུ་ཆོས་རིག་ལས་ཁུངས་དང་ཁོངས་སོ་སོ་འགན་འཁུར་བྱས་ཏེ་རིས་མེད་གཞུང་ཆེན་བགྲོ་གླེང་སོགས་ལས་རིམ་མང་པོ་ཞིག་གོ་སྒྲིག་གནང་བཞིན་འདུག་ན་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་འདི་ལྟར་མུ་མཐུད་དེ་རྒྱུན་འཁྱོངས་གནང་རོགས་ཞེས་རེ་སྐུལ་ཞུ་བཞིན་ཡོད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། 1959གོང་དུ་དུས་འགྱུར་གྱི་རྐྱེན་པས་ང་རང་ཚོ་བོད་སྤྱི་ཡི་ཆོས་དང་རིག་གཞུང་། བོད་ཀྱི་ནང་བཅུད་གཉིས་ཀ་ལ་གོད་ཆག་ཆེན་པོ་ཞིག་བྱུང་ནས་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་དུ་མ་ཞིག་བཙན་བྱོལ་དུ་ཕེབས་དགོས་བྱུང་ནའང་། རྒྱལ་དབང་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དང་དབུ་ཁྲིད་ལམ་སྟོན། དེ་བཞིན་རིས་མེད་སྐྱེས་ཆེན་རྣམས་ཀྱི་དཀའ་བ་དང་དུ་བླངས་པའི་བཀའ་དྲིན་གྱིས་བོད་ཕྱིས་སུ་བཙན་བྱོལ་ནང་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བའི་འཛམ་བུ་གླིང་གི་མི་མང་གི་དོ་སྣང་བྱེད་ས་ལྟ་བུ་ཞིག་དང་མིག་དཔེ་ལྟ་ས་ཞིག་ཏུ་འགྱུར་བ་འདི་ནི། གོང་ས་མཆོག་གཙོས་པའི་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་རེད་ལ། དེ་དག་གི་བཀའ་དྲིན་མ་བརྗེད་པའི་ཐོག་ནས་མི་རབས་གསར་པ་རྣམས་ཀྱིས་ཀྱང་གོང་མ་རྣམས་ཀྱི་རྒྱུན་འཛིན་དང་རང་ཅག་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྲོལ་རྒྱུན་བཟང་པོ་རྣམས་རྒྱུན་སྐྱོང་གི་འགན་འཁུར་དགོས་པ་སྨོས་མེད་ཐོག་འབད་བརྩོན་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ལྷག་པར་དུ། དུས་རབས་21པའི་འདི་ཡི་ནང་མི་རིགས་དང་ཆོས་ལུགས་འདྲ་མིན་གྱི་མི་རྣམས་ཕན་ཚུན་བསམ་བློ་བརྗེ་རེས་ཀྱིས་ཀླད་པའི་ཆ་ནས་ཕན་ཚུན་མཉམ་ལས་གནང་སྟེ་འཛམ་བུ་གླིང་འདི་འཆམ་མཐུན་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ཏུ་བསྐྲུན་པའི་ཆ་རྐྱེན་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་དང་། རྒྱལ་བའི་བཀའ་བཞིན་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་པའི་ཐོག་ནས་འདྲ་མཉམ་གྱི་ལྟ་སྟངས་ཤིག་དགོས། དེས་མ་ཚད་འགྲོ་བ་མི་རེ་རེ་ལའང་བསམ་བློ་དང་འཐད་པ་མི་འདྲ་བ་ཡོད་པ་རེད། རྒྱུ་མཚན་ནི། བདག་ཅག་གི་སྟོན་པ་སངས་རྒྱས་བཀའ་དྲིན་ཅན་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ཀྱིས། ཇི་སྲིད་འདུ་ཤེས་ཡོད་ཀྱི་བར་དུ། དེ་སྲིད་ཐེག་པའི་གྲངས་ལ་ཐུག་མཐའ་མེད་ཅེས་གསུངས་པ་བཞིན། མི་རེ་རེ་ལ་བསམ་བློ་དང་རྣམ་དཔྱོད་ཀྱི་རྩལ་ཁམས་དང་མོས་པ་སོགས་མི་འདྲ་བ་རེ་ཡོད་པ་བཞིན། དེ་བཞིན་ཆོས་ལུགས་ཀྱང་འཛམ་བུ་གླིང་འདིའི་ནང་ལོགས་སུ་མི་འདྲ་བ་མང་པོ་ཞིག་བྱུང་ཡོད། དེའི་ཕྱིར་ཆོས་ལུགས་པ་རྣམས་ཕན་ཚུན་བརྩི་བཀུར་དང་ལྟ་སྣང་ཕྱོགས་མེད་དུ་བྱ་རྒྱུ་གལ་ཆེ་བ་མཐོང་། རྒྱུ་མཚན་གང་ཡིན་ཟེར་ན་ཆོས་ལུགས་ཚང་མ་སྤྱོད་པའི་ཐོག་ནས་འཚེ་བ་མེད་པ་དང་ཞི་བདེ། བྱམས་སྙིང་རྗེ་གཞན་ཕན་གྱི་བསམ་བློ་ཡོད་པ་གཅིག་མཚུངས་ཡིན་པ་མ་ཟད། ཆོས་ལུགས་རང་རང་གི་གདུལ་བྱ་ཁམས་དང་མོས་པ་ལ་དཔག་སྟེ་འགྲོ་བ་མིའི་རང་རང་གི་དགོས་མཁོ་སོགས་ལུས་སེམས་གཉིས་ལ་བདེ་སྐྱིད་བསྐྲུན་དང་སྐྲུན་བཞིན་ཡོད། ལྟ་གྲུབ་ཚོའི་ཐོག་ནས་མ་འདྲ་བ་ཡོང་གི་ཡོད་རེད་དེ། དེས་དེ་ཙམ་གྱི་ཕན་གནོད་ཡོད་པ་ཞིག་མ་མཐོང་། དེས་ན་ཆོས་ལུགས་ཆེ་ཆུང་ཚང་མ་འཛམ་གླིང་འདིར་དགོས་མཁོ་ཡོད་པ་བཞིན་དེ་ཚང་མ་འདིར་མ་ཉམས་པར་གནས་དགོས་པ་དང་ཉམས་པ་སླར་གསོ་བྱ་རྒྱུ་ནི་གལ་འགངས་ཤིན་ཏུ་ཆེ་བ་ཞིག་ཏུ་མཐོང་བཞིན་ཡོད། དཔེར་ན། ང་ཚོ་གཡུང་དྲུང་བོན་ལྟ་བུ་ལ་མཚོན་ན་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་གངས་ཅན་བོད་ཀྱི་ཕ་མེས་ཡང་མེས་ཀྱི་ཆོས་ལུགས་ཤིག་རེད། དེ་ཡང་དུས་ད་ལྟ་བར་དུ་དཀའ་ངལ་མང་པོ་ཞིག་བརྒྱུད་དེ་གདོང་ལེན་གང་མང་ཞིག་བྱས་ནས་ད་བར་རྒྱུན་གནས་ཐུབ་པ་བྱུང་བ་མ་ཟད། བོད་གཞིས་བྱེས་གཉིས་སུ་གྱུར་བའི་གནས་སྐབས་སུ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། གཡུང་དྲུང་བོན་གྱི་གདན་ས་འོག་མ་རོལ་གླིང་གཡུང་དྲུང་གླིང་གི་མཁན་ཆེན་སྐྱབས་རྗེ་ཤེས་རབ་བསྟན་པའི་རྒྱལ་མཚན་རིན་པོ་ཆེ། སྐྱབས་རྗེ་ཡོངས་འཛིན་ཐུ་བོ་སངས་རྒྱས་བསྟན་འཛིན་རིན་པོ་ཆེ། སྐྱབས་རྗེ་སྨན་རིའི་ཡོངས་འཛིན་མ་འོངས་བསྟན་འཛིན་རྣམ་དག་རིན་པོ་ཆེ་གཙོས་པའི་བོན་གྱི་སྐྱེས་ཆེན་རྣམས་ཀྱི་ཕྱར་གྲུ་མཉམ་འདེགས་དང་དཀའ་སྤྱད་དུ་མ་ལ་བརྟེན་ནས་གཡུང་དྲུང་བོན་གྱི་བསྟན་པ་དང་དེའི་རྗེས་འཇུག་དགེ་སྔགས་བཙུན་གསུམ་གྱི་སྡེ་དང་། ཕྱིས་སུ་གཡུང་དྲུང་བོན་གྱི་བཤད་སྒྲུབ་སློབ་གཉེར་འདུས་སྡེ་ཁག་གསར་བཙུགས་བྱས་ཏེ། ད་བར་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་པ་བརྒྱ་ཕྲག་གསུམ་མ་ཟིན་ཙམ་བྱུང་བ་བཞིན། དགེ་བའི་བཤེས་གཉེན་དེ་དག་ཀྱང་བོད་ཕྱི་ནང་གི་དགོན་སྡེ་ཁག་གི་མཁན་པོ་དང་སློབ་དཔོན་དགེ་རྒན་སོགས་ལས་རིགས་འདྲ་མིན་ཐོག་མཛད་འཕྲིན་སྐྱོང་བཞིན་ཡོད། དེ་དག་ཐམས་ཅད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་གི་ཐུགས་རྗེའི་གྲུ་གཟིངས་འོག་རྩ་བའི་བླ་མ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བར་ངོས་འཛིན་བྱེད་བཞིན་ཡོད། མ་འོངས་པ་ཡང་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་དགོངས་གཞི་ཐོག་ཤར་བསྐྱོད་བྱ་རྒྱུའི་ཡིད་ཆེས་བརྟན་པོ་གནས་ཡོད་ལ། དེ་ནས་རང་རང་གི་ཆོས་བརྒྱུད་གང་ཡིན་པ་དེ་ལའང་ཚུལ་བཞིན་སློབ་སྦྱོང་དང་ཉམས་ལེན་སོགས་ལ་འབད་དེ། རང་ལུགས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱ་རྒྱུ། ཆོས་བརྒྱུད་གཞན་ལའང་དག་སྣང་དང་བརྩི་བཀུར་ཞུ་རྒྱུ་དེ་གལ་ཆེན་པོ་མཐོང་བཞིན་ཡོད། དེ་བཞིན་ཆོས་ལུགས་དང་ཆོས་བརྒྱུད་ཕན་ཚུན་བར་ལ་མཐུན་ལམ་སྔར་བས་ལེགས་སུ་ཕྱིན་པ་ཡིན་ན། བོད་མིའི་བདེ་ཐང་ལ་ཕན་ཐོགས་དང་འཛམ་གླིང་སྤྱི་ལ་མིག་དཔེ་དང་ལམ་སྟོན་ཞིག་ཡོང་གི་རེད་བསམ་གྱི་འདུག། ད་ཆ་དུས་རབས་གསར་པའི་འགྲོས་དང་མཐུན་པར་འགྲོ་བ་མི་རྣམས་ཕན་ཚུན་འཆམ་མཐུན་དང་ཆོས་ལུགས་དང་མི་རིགས་གང་ཞིག་ཡིན་ཡང་མཉམ་འབྲེལ་གྱིས་འགྲོ་བ་མིའི་སྤྱི་ཚོགས་ཆེན་པོ་འདི་ལ་ཞི་བདེ་དང་གུ་ཡངས་ཤིག་བསྐྲུན་ཐུབ་པ་ཡིན་ན། དེས་མི་རྣམས་ཀྱི་སྐུལ་ཚིག་ཆེན་པོ་ཞིག་སྟེ་འཛམ་བུ་གླིང་དུ་ཆོས་ལུགས་རྣམས་ཉམས་པ་མེད་པར་ཡུན་རིང་གནས་པ་དང་འགྲོ་བ་སེམས་ཅན་སྤྱི་ལ་ཕན་བདེ་སྒྲུབ་ཐུབ་པར་ཡིད་ཆེས་བྱེད་ཀྱི་ཡོད། ད་ལན་ཆོས་ཚོགས་འདི་བཞིན་གྲོས་གཞི་ཁག་ཐོག་བགྲོ་གླེང་གཏིང་ཟབ་པོ་དང་། བཀའ་མོལ་ལྷུག་པོ་ཐོག་ནས་གྲོས་ཆོད་ཚང་མ་དོན་ཕན་དང་ལྡན་པའི་ངང་ནས་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་བཞིན་ཡོད། མཐའ་དོན་དུ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་མི་ཤིགས་གཡུང་དྲུང་ཁམས་སུ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་སེམས་ཅན་ལ་ནད་མུག་མཚོན་སོགས་བསྐལ་བ་ཞི་ཞིང་བོད་གངས་ཅན་གྱི་བདེན་མཐའ་ཉིད་དུ་འཆར་བའི་སྨོན་འདུན་དང་བཅས་ཐ་ཚན་མི་སུ་མ་རོ།